གཟིགས་མོ་རྣམ་པ། ང་ད་ལྟ་ཡོད་ས་ནི་ཐེན་ཧྥུ་པཎ་འབྲས་ཀྱི་ཚོགས་ར་ཡིན་ངེས་ལ་རེད། དེ་ན་གོ་ཐོས་ཡིན་ན་དེ་རིང་ལ་ང་ཚོ་བོད་ཀྱི་གསོ་རིག་ཀུན་འདུས་ཆེན་མོ་ཞེས་པའི་དཔེ་ཆ་དེ་ད་ལྟ་ལ་ང་ཚོ་ཡོངས་བསྒྲགས་བྱེད་བཞིན་པའི་སྒང་རེད་ཟེར། དེ་ན་དེ་རིང་ང་ཚོ་མཉམ་དུ་དཔེ་ཆ་འདི་ཡི་རྩོམ་སྒྲིག་པ་དགེ་ཚེ་རིང་རྡོ་རྗེ་དང་མཉམ་དུ་དཔེ་ཆ་འདི་ལ་རྒྱུས་ལོན་བྱེད་ས་འགྲོ། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ། ད་རྒན་ལགས་ཀྱིས་དེ་རིང་ང་ཚོ་བོད་ཀྱི་གསོ་རིག་ཀུན་འདུས་ཆེན་མོ་ཟེར་གྱི་དཔེ་དེབ་དེ་ཡོངས་བསྒྲགས་བྱེད་རྒྱུ་རེད། དེ་རིང་། རེད་རེད་རེད། རེད་རེད་རེད། དེ་རིང་ང་ཚོ་ཡིན་ངེས་ལ་ལྟ་འོང་དུས་དཔེ་རྙིང་མང་པོ་ཅིག་བཤམས་ཡོད་དོ། འདི་ཚོ་ད་ང་ཚོ་འཚོལ་བསྡུ་བྱེད་རྒྱུ་གི་དཔེ་དེབ་རེད། རེད་ལགས། ད་ལྟ་ང་ཚོ་འཚོལ་བསྡུ་བྱེད་ཟིག་མདོ་དབུས་ཁམས་གསུམ་གི་དཔེ་རྙིང་མང་པོ་ཤོག་དེ་སྤྱིར་བཏང་གི་ཧི་མ་ལའི་རིག་མཛོད་ཁང་གི་དཔེ་རྙིང་པོ་ཏི་སྟོང་ཕྲག་ཁ་ཤས་ཟིག་ཉར་ཚགས་བྱས་ཡོད་རེད་ལགས། རེད་རེད། དེའི་ནང་གི་ད་ལྟ་རང་གསོ་བ་རིག་པ་གི་དེ་ནི་དཔེ་རྙིང་ཚབ་མཚོན་ཟིག་འདི་ལ་བཤམས་ཡོད་ལགས། ད་ལོ་རྒྱུས་འདི་སྤྱིར་བཏང་ཡིན་ན་གསོ་རིག་གི་དཔེ་ཆ་འདི་གནའ་སྔ་མོ་གི་དེ་ནི་ད་ཟེར་གི་གསོ་བ་རིག་པ་གི་དེ་ནི་ཞིབ་འཇུག་ཡིན་གི་འཛིན་ན་ཆོག་གི་སྨན་པ་རྒན་པ་ཡོད་ར་ལགས། རེད་རེད་རེད། ཁོང་ཚོ་གི་མར་ཁྱིམ་རྒྱུད་དེ་འདྲ་གི་ཡང་ཉར་ཚགས་ཡི་ད་ནི་ཧ་ཅང་མང་པོ་འདུག་རེད་རེད། དེ་གནའ་སྔ་མོ་སྨན་པ་རྒན་རིམ་པ་མང་པོ་ཡོད་ད་ཟེར་ལགས། ང་ཚོ་གི་ད་རེས་བོད་ཀྱི་གསོ་རིག་ཀུན་འདུས་ཆེན་མོ་བསྡུ་སྒྲིག་དགོས་ཟེར་དུས་འདིའི་ནང་ལ་ཚང་མ་གི་ད་འདིའི་ནང་ཤོག་སོང་དེ་འགྲིག་སོང་། ཁོང་ཚོ་གི་ད་མི་རབས་ནས་མི་རབས་གི་དེ་ནི་བསམ་བློ་དེ་ད་ཅིག་གི་འདོད་བློ་འདྲ་བོ་གང་སོང་ཟེར་ནས་དེ་མོ་བཤད་གི་ཡོད་ལགས། རེད་རེད་རེད། འདི་ལ་ཁྱོན་བསྡོམས་ཀྱི་པོ་ཏི་200་ཡོད་རེད་ལགས། པོ་ཏི་200། པོ་ཏི་200་རེད་ལགས། འདི་བོད་ཀྱི་གསོ་རིག་ཀུན་འདུས་ཆེན་མོ་དེ་ཆ་ཚང་མི་སྒེར་གཅིག་གིས་ཉོ་དགོས་ན་དེ་ཟིག་དཀའ་རྒྱུ་རེད་བསམ་གི། རེད་རེད་རེད། ཡིན་ན་ཡང་དེའི་དཀའ་ངལ་དེ་ང་ཚོ་སེལ་གི་ཡོད། རེད། རྒྱུ་མཚན་ཆི་རེད་ཟེར་ན་འཕྲུལ་དེབ་ལས་ཡོད་ག་ལགས། ཨོ་ལེ་ཨོ་ལེ། འཕྲུལ་དེབ་ཀྱི་དེ་ནས་གོང་ཆུང་ཆུང་གི་དེ་གློག་རྡུལ་གྱི་རྣམ་པ་ལས་མི་ཚང་མ་གི་ལག་ལ་བོད་ཀྱི་གསོ་རིག་ཀུན་འདུས་ཆེན་པོ་གསོ་བ་རིག་པ་ལ་དགའ་མཁན་གྱི་ཡིན་ནས་བཟུང་སྟེ་ཁོ་གི་འདོད་བློ་གང་གཏོད་རྒྱུ་གི་ང་ཚོ་གི་ཁྱབ་ཀྱི་ཡོད་ལགས།